རྒྱ་ནག་གིས་ཐའེ་ཝན་གྱི་མཚོ་གླིང་ཁུལ་དུ་དམག་གི་སྡིགས་སྐུལ་ཤུགས་ཆེ་རུ་བཏང་བཞིན་པའི་སྐབས་དེར། ཐའེ་ཝན་ནས་སྤྱི་ཟླ་4པའི་ཚེས་13གྱི་ཉིན་མོ། དེང་དུས་ཅན་གྱི་གོ་མཚོན་ཡོངས་སུ་ལྡན་པའི་མཚོ་དམག་གི་གྲུ་གཟིངས་གསར་པ་ཞིག་བཟོ་སྐྲུན་ལེགས་གྲུབ་ཀྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཚོ་དམག་གྲུ་གཟིངས་གསར་པ་དེ་ནི་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ནས་རྒྱ་ནག་གི་ཉེན་ཁར་གདོང་ལེན་གྱི་ཆེད་དུ་ཐའེ་ཝན་གྱི་དམག་དོན་ནུས་པ་གོང་འཕེལ་དང་། དམག་དོན་དེང་དུས་ཅན་དུ་བསྒྱུར་རྒྱུའི་འཆར་གཞིའི་ཁོངས་ཀྱི་གྲུབ་འབྲས་གསར་ཤོས་ཤིག་ཡིན་པས། མཛད་སྒོ་དེའི་ཐོག་ལ་སྲིད་འཛིན་ཚའེ་ཡིན་ཝེན་གྱིས། 新型两栖船坞运输舰。 དེང་དུས་ཅན་གྱི་མཚོ་དམག་གི་གྲུ་གཟིངས་དེ་ནི་ཐའེ་ཝན་གྱི་རྒྱལ་སྲུང་དགོས་མཁོར་གཞིགས་ཏེ་འཆར་འགོད་ཀྱིས་རྒྱལ་ནང་དུ་བཟོ་སྐྲུན་བྱས་པའི་མཚོ་དམག་གྲུ་གཟིངས་ཀྱི་ལོ་རྒྱུས་གལ་ཆེ་ཞིག་བསྐྲུན་ཡོད། དེས་ཐའེ་ཝན་གྱི་མཚོ་དམག་ཚོའི་ལས་འགན་བསྒྲུབ་རྒྱུར་ཕན་ཐོགས་དང་། རྒྱལ་སྲུང་གི་ནུས་པ་སྔར་བས་ཤུགས་ཆེ་རུ་གཏོང་ཐུབ་རྒྱུར་ཡིད་ཆེས་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། མཚོ་དམག་གྲུ་གཟིངས་གསར་པ་དེ་ནི་ཐའེ་ཝན་གཞུང་ནས་རོགས་སྐྱོར་གྱི་འོག་ལ་ཐའེ་ཝན་རང་གི་དམག་གྲུ་བཟོ་སྐྲུན་ཁང་ཞིག་ནས་གསར་བཟོ་བྱས་པ་ཞིག་དང་། གྲུ་གཟིངས་དེའི་ནང་དུ་ས་ཐོག་དང་མཁའ་ཐོག་གི་མེ་ཤུགས་འཕུར་མདེལ་འགོག་སྲུང་གི་མཚོན་ཆ་དང་། ཐད་འཕུར་གནམ་གྲུ་སོགས་དབོར་འདྲེན་དང་བབས་ཚུགས་བྱེད་ཐུབ་པ་དང་། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དང་རྒྱ་ནག་སྐམ་ས་དང་ཉེ་བའི་ཐའེ་ཝན་གྱི་མཚོ་གླིང་ཁག་ཏུ་ལྗིད་ཚད་ཀྲོན་སྟོང་ཕྲག་མང་པོའི་དམག་གི་མཁོ་དངོས་སྐྱེལ་འདྲེན་ཐུབ་རྒྱུ་ཡིན་པའི་སྐོར་ལ། དམག་གི་གྲུ་གཟིངས་བཟོ་སྐྲུན་ཁང་གི་འགན་འཛིན་ཀྲང་ཝེན་ལུང་གིས་འགྲེལ་བརྗོད་གནང་བ་དང་། དམག་གྲུ་གསར་པ་དེར་ཐའེ་ཝན་གྱི་རི་མཐོ་ཤོས་གཡུས་ཧྲན་གྱི་མིང་ཐོག་ནས་གཡུས་ཧྲན་དམག་གྲུ་ཞེས་མིང་བཏགས་ཀྱང་བྱས་ཡོད་པ་རེད། ཡང་དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་སྤྱི་ཟླ་4པའི་ཚེས་9འི་ཉིན་མོ་ཨ་མི་རི་ཀའི་སྲིད་གཞུང་ནས་མཚོ་དམག་གི་འབྲེལ་ལམ་ཚུད་པའི་ཐའེ་ཝན་དང་གཞུང་འབྲེལ་གྱི་འབྲེལ་ལམ་ཁག་ཤུགས་ཆེ་རུ་གཏོང་རྒྱུའི་རྩ་འཛིན་གསར་པ་ཞིག་གསལ་བསྒྲགས་གནང་ཡོད་པ་དང་། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲའི་སི་གིས་གསལ་བསྒྲགས་ནང་དུ། ཐའེ་ཝན་ནི་དམངས་གཙོ་ཚགས་ཚུད་པོ་དང་འཛམ་གླིང་སྤྱི་ལ་ཕན་ཐོགས་ཀྱི་ནུས་པ་ཡོད་པ་ཞིག་ཡིན་པས། ཨ་རིའི་གཞུང་ནས་རྒྱ་ནག་གཅིག་གི་སྲིད་བྱུས་བསྟུན་པའི་ཐོག་ནས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུའི་ལམ་སྟོན་གསར་པ་ཞིག་གཏན་འབེབས་བྱས་པ་ཡིན་ཅེས་བཀོད་ཡོད་པ་རེད། རྒྱ་ནག་གཞུང་ནས་དེ་མ་ཐག་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་གསལ་བསྒྲགས་དེ་ལ་སྐྱོན་བརྗོད་ཀྱི་ཐོག་ནས། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས། 台湾问题事关中国主权。 ཐའེ་ཝན་གྱི་གནད་དོན་དེ་ནི་རྒྱ་ནག་གི་བདག་དབང་དང་གོང་བུ་གཅིག་གྱུར་ལ་ཐུག་པའི་གནད་དོན་ཞིག་ཡིན། རྒྱ་ནག་གི་ངོས་ནས་ཐའེ་ཝན་གྱི་གནད་དོན་ཐད་ལ་གོམ་པ་ཕྱི་བཤོལ་སོར་གང་ཡང་བྱེད་རྩིས་མེད་པས། ཨ་རིའི་གཞུང་ནས་དངོས་ཡོད་ཀྱི་གནས་ཚུལ་ཤེས་པའི་ཐོག་ནས་རྒྱ་ནག་གཅིག་ལ་ངོས་འཛིན་གྱི་ཁས་ལེན་ཁག་རྒྱུན་འཁྱོངས་བྱེད་དགོས་ཀྱི་རེད་ཅེས་དང་། རྒྱ་ནག་དང་ཨ་རིའི་འབྲེལ་ལམ་ཛ་དྲག་ཏུ་གཏོང་རྒྱུ་མཚམས་འཇོག་དགོས་ཀྱི་རེད་ཅེས་སོགས་བརྗོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀས་རྒྱ་ནག་ནས་ཉེ་དུས་ཐའེ་ཝན་གྱི་མཚོ་གླིང་ཁུལ་དུ་དྲག་པོའི་དམག་གི་སྦྱོང་བརྡར་ཤུགས་ཆེ་རུ་བཏང་སྟེ། ཐའེ་ཝན་ལ་སྡིགས་སྐུལ་བྱེད་བཞིན་པ་ཁག་འཕྲལ་དུ་མཚམས་འཇོག་དགོས་ཅེས་ཉེན་བརྡ་བཏང་བཞིན་ཡོད་པ་རེད།